ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བི་ཌི་ཡོ་དེ་ག་རེ་ཞུ་ཡས་ལབ་ན་རོ་བ་དེ་ཧྥ་རན་སི་ལ་བཞུགས་མཁན་དེ་ཚོ་ལ་རེད། ཨ་ནི་ཁ་ཤས་ཡང་ངེད་ཀྱི་བི་ཌི་ཡོ་འདི་ཧྥ་རན་སི་ག་གི་ཤོག་གུ་འགྲོ་སྟངས་སྐོར་ལ་འདི་ཁ་ལོ་འདི་བཅུག་རོགས། ཨ་ནི་ཁ་ཤས་འགོ་ཚུགས་ཡོད་ས་མ་རེད་སྙིང་རྗེ། ཨ་ནི་ངེད་ཀྱི་འདི་ཞུ་ཡས་ཡིན། འདི་ཧྥ་རན་སི་ལ་བཞུགས་མཁན་དེ་ཚོ་ལ་ཨ་ནི་ཤོག་གུ་འགྲོ་སྐོར་འགྲོ་འདི་ཡིན་ན་ར་ཕལ་ཆེར་ཧྥ་རན་སི་ལ་བཞུགས་མཁན་གྱི་ངའི་སྐོར་ལ་ཞུ་གི་ཡོད། ད་དཔེར་ན་ཆ་བཞག་ན། སྐྱབས་བཅོལ་ཁ་ལོ་ཁང་པ་ཞུ་སྟངས་འདྲ་བོ་དང་ཡང་སྨན་ཁང་ང་ཅིག་ཤོག་གུ་ཨ་ཅིག་ཊའིབ་འདྲ་བོ་དང་ཨེ་འདི་ཅིག་ཡོད་ར་ད། ཨ་ནི་འོ་ད་ཕལ་ཆེར་ཧྥ་རན་སི་ག་ཅིག་སྐོར་ལ་ཞུ་གི་ཡོད། ད་ཁ་ཅིག་ལབ་ན་མི་ཕལ་ཆེར་ད་ཁ་ལོ་ད་ཕལ་ཆེར་ད་བརྒྱ་ནས་ཁ་ལོ་ད་བརྒྱ་ནས་70་སྤྲོ་ད་ཧྥ་རན་སི་ལ་སླེབས་འདུག་བ་ཚང་མ་ཕལ་ཆེར། བྱས་ཙང་དེ་ཚོ་ལ་ཨ་ནི་རྗེས་མ་སླེབས་དུས་ཙམ་པ་ལ་ཨ་ནི་ག་རེ་ག་རེ་གལ་ཆེན་པོ་ཡོད་མེད་ཚང་མ་ངས་འདི་ཞུ་གི་ཡོད། དེ་རིང་གི་བི་ཌི་ཡོ་འདི་ག་རེ་ཡིན་ན་ན་འདི་ཡིན། ག་རེ། ཨེ་ག་ས་ལབ་འདི་རེད། ང་ཚོ་གི་ཧྥ་རན་སི་གི་གཞུང་གི་འདི་བྱེད་དགོས་རེད། ག་རེ། ང་ཚོ་གི་སྐྱབས་བཅོལ་རག་ནི་ཐོབ་ཐང་ཅིག་ཡོད་རེད་བ། ཨ་ནི་འོ་དེ་སྐོར་ལ་ཞུ་ཡས་ཡིན། དཔེར་ན་ཆ་བཞག་ན། ཐོབ་ཐང་ལབ་ན་པེ་ཤ་དངུལ་ཅིག་རག་གི་ར། སྐྱབས་བཅོལ་གྱི་ད་ཟླ་བ་རེ་རེ་དངུལ་ཅིག་རག་གི་རེད། འོ་དེ་སྐོར་ལ་ཞུ་ཡས་ཡིན། ད་སྐྱབས་བཅོལ་དངུལ་རག་ད་མི་ལས་ཀ་བྱེད་ཀྱི་འདུག་བ། ཁ་ཤས་ཕལ་ཆེར་ད་ངེད་ཀྱི་རྒྱ་མི་གི་ཟ་ཁང་དང་ཚོང་ཁང་དང་ག་རེ་ཡིན་ན་གི་ད། འོ་ཁོང་ཚོ་རྒྱ་མི་ཡིན་ན་རེད། རྒྱ་མི་མེད་ན་རེད། ད་ཕལ་ཆེར་ཡོད་ར་ད། ཨ་ནི་ལས་ཀ་ད་རྒྱ་མི་མེད་རྒྱུ་ཆུན་ཚོད་ད་ཁ་ལག་ང་ཚོ་གི་ཏིས་བརྟན་པོ་རུ་ཞུ་དོ་ཁ་ལག་རེད། ད་ཕལ་ཆེར་ཏིས་ལམ་སང་གཡུག་གི་མི་འདུག་བ། ད་རྒྱ་མི་ན་བྱེད་རྒྱུ་ཚོ་ཕལ་ཆེར་ཅེན་ཇི་མང་པོ་དཔེ་བྱེད་ཀྱི་འདུག་བ། ཟླ་བ་གསུམ་ཟླ་བ་བཞི་ལོ་གཅིག་ལོ་གཉིས་ད་ག་རེ་ལོ་གཅིག་ལོ་གཉིས་ད་ནོར་མལ་ལོ་ཆགས་ཡོད་རེད་བ། ཟླ་བ་ཁ་ཤས་ན་ཅེན་ཇི་བྱེད་ཨེ་འདྲ་བྱེད་ཀྱི་འདུག་བ། ད་ཟླ་བ་ལྔ་དྲུག་ད་འགྲིག་ཁྲིད་ཁྲིད་བསྡད་ན་རོགས་ཟླ་བ་ལྔ་དྲུག་ཁྲིད་དེ། ཧོབ་ཀ་ལས་ཀ་གཡུག་གི་འདུག་ཨ། ད་ཧོབ་ཀ་གཡུག་ན་རེད། ད་ག་རེ་ནས་ལས་ཀ་གཡུག་དགོས་རེད་ཅིག་ཡིན་ན་གི་ཨ་ནི་གལ་ཆེ་ཤོས་དེ་ངས་ག་རེ་ཞུ་ཡས་ཡིན་ལབ་ན་རོགས་དེ་རིང་ངེད་ཀྱི་མཐོང་ཡ་ལས་ང་ངོ་ཤེས་འདི་མཐོང་སོང་གི་ཨེ་འདི་མ་བྱེད་རྒྱུ་འདུག་ཨ། ངོ་ཅི་ནས་ཁྱོད་རང་ཚོ་ཞུ་གི་ཡོད། ལས་ཀ་གཡུག་པ་ཅིག་ར་ཤོ་མ་ཞུས་ན་རོགས་ཤོ་མ་ཞུས་ན་ང་ཚོ་ཁྲིད་སྤྲད་རྒྱུ་ཅིག་ཡོད་རོགས། ཁྲིད་ལ་དེ་ངས་ཤོ་མ་ཞུས་ན་འདི་རེད། ང་ཚོ་གི་ལས་ཀ་བྱེད་ཡང་ལས་ཀ་ཨོ་ད་མང་པོ་བྱེད་ད་ལོ་གཅིག་སྤྲོ་བྱེད། ད་ལས་ཀ་མཚམས་བཞག་གི་རེད་བ། ཡང་དེ་ལ་ཡང་ང་ཚོ་གི་གཞུང་གི་ལས་ཀ་མ་བྱེད་ནི་ཡང་ལས་ཀ་མ་བྱེད་ནི་ཡང་གླ་ཆ་འགྲོ་ཁོ་ཚོ་གི་འདུག་བ། འདི་རོགས་རམ་རོགས་ཤིག་གནང་གི་རེད་ད། ལས་ཀ་མ་བྱེད་ང་ཚོ་ནམ་རྒྱུན་ནས་འདི་ཁ་རེ་རོགས་རམ་བྱོས་ར་གཞུང་ལ་འོ་དེ་ལ་མང་རག་གི་རེད། ཁ་ཤས་ན་ཁོ་ལས་ཀ་བྱེད་ར་འོ་འདི་འགྲོ་ཤོ་མ་ཞིག་ལས་དེ། དཔེར་ན་ཆ་བཞག་ན། མི་སུས་ནས་ར་ལས་ཀ་མ་བྱེད་པ་རེད་ཅི། ལས་ཀ་ད་ལས་ཀ་མཚམས་བཞག་རོ་བ། ལས་ཀ་མཚམས་བཞག་དུས་ཙམ་པ་ལ་ཨ་ནི་ལམ་སང་ཅིག་ཤོ་མ་ཞིག་མེད་ཀ་བྱེད་ན། དཔེར་ན་འགའ་ཤས་ད་ཕལ་ཆེར་རྒྱ་མི་ཚང་མ་ལ་ད་ཤོ་མ་ཞིག་མི་འདུག་བ། བྱས་ཙང་ཤོ་མ་ཞིག་མེད་ཀ་བྱེད་ན་རོ་བ། ཨ་ནི་ལམ་སང་ཅིག་ག་རེ་ཨེ་ག་ས་ཞུ་ཡས་དེ་གལ་ཆེན་པོ་རེད། འོ་དེ་ཞུ་ཡས་ཡིན་རོ་བ། ང་སྤྱི་བཏང་གི་ཤོ་མ་ཞིག་གི་ཡང་འདི་འགྲོ་ཡ་ལ་ཡང་ང་ཞེ་དྲག་མགོ་ཚོས་ཀྱི་མེད། ཁ་ཆེ་ན་ན་ང་ནི་ད་བར་དུ་ནོར་མ་ལི་ལས་ཀ་དཀའ་བོ་བྱེད་དེ་ར། ད་བར་དུ་ལས་ཀ་མཚམས་བཞག་མེད་ག་གུ་ཇི་དོ་བ་ཡ། ད་རྒྱུན་རིང་པོ་ལས་ཀ་བྱེད་དེ་ར་ཤོ་མ་ཞིག་སྐོར་ལ་ཞེ་དྲག་ཤེས་ཀྱི་མེད་རོ་བ། ཡིན་ནས་ཀྱི་སོ་སོ་ལས་ཀ་ག་རེ་མཚམས་བཞག་པ་རེད། ཡིན་ནས་ཀྱི་ངེད་ཀྱི་ང་རང་གི་ད་ངེད་ཀྱི་ང་རང་གི་ཨའི་ཌི་ཡ་ཞིག་ལབ་ན་རོ་བ། ཡང་མིན་ན་པོ་ལམ་པོ་ལ་འགྲོ་ན་ལས་ཀ་མཚམས་བཞག་ཡོད་ར་ཞེས་ད་རྒྱ་མི་ཟ་ང་ལོ་སྟོང་ན་འདི་བྱེད་ཀྱི་ན་ལོ་གཉིས་གསུམ་བྱེད་ན་རོ་བ། ད་ཁྱོད་རང་ཚོ་ལ་ཤོ་མ་ཞིག་ཡོད་མེད་ང་ཧ་གོ་མེད་ར། ཡི་ཤོ་མ་ཞིག་ཡོད་ཀྱི་རེད། ཁ་ཆེ་ན་ང་ཚོ་ལས་ཀ་བྱེད་མཁན་ཚོ་གི་ཨེ་འདྲ་བཞག་པ་རེད་ཞེ་ན་གི་ཟླ་བ་གཉིས་རྗེས་ལ་ཨ་ནི་གི་ཤོ་མ་ཞིག་ཨེ་པ་ལའི་བྱས་ཡོད་རེད་ལབ་ཀྱི་འདུག་རོ། ཨ་ནི་ཁྱོད་རང་ཚོ་ཐབས་ཤེས་བྱེད་རོགས་བྱེད། ང་ཡང་ང་འདི་ཤོ་མ་ཞིག་སྐོར་ལ་ཞེ་དྲག་ཤེས་ཀྱི་མེད་རོ། ད་ང་རང་ཉམས་མྱོང་གཞིར་བཟུང་ངས་ལབ་ཀྱི་ར། པོ་ལོམ་པ་ལའི་ལ་སྐད་ཆ་དྲིས་ར། ད་ང་ལས་ཀ་འདི་གམ་ལས་ཀ་བྱེད་ཡིན་མཚམས་བཞག་ཡིན། ཨ་ནི་ག་འདྲས་རེད་འདུག་ལབ་ནས་འདུག་བ་ཡ། སྔོན་མ་ཡིན་ན་ང་ཚོ་གིས་ང་ལས་ཀ་གཡུག་གི་ལབ་ན་རོ་ཨ་ནི་ཤོ་མ་ཞིག་མི་འདུག་བ། ད་དེང་སང་ཅེན་ཇི་རེད་ལབ་ཀྱི་འདུག་རོ། ཡིན་ནའི་ང་ཤོར་ཧ་གོ་མེད། ཁ་འགྲོ་སྟངས་འདི་ང་ད་ཉམས་མྱོང་མེད་ར་ཧ་གོ་མེད། ཡིན་ནའི་གི་ཁྱོད་ཚོ་ལོ་གཉིས་འགྲོ་ད་ལོ་གཅིག་ཀམ་པི་ལིཊ་འགྲོ་ཟླ་བ་བརྒྱད་དགུ་འགྲོ་ཅི་ལས་ཀ་བྱེད་འགྲོ་བྱེད་པ་ར་ཡིན་ནའི་གི་རོ། པོ་ལོམ་པ་ལའི་ལ་སྐད་ཆ་དྲིས། ང་ཤོ་མ་ཞིག་རག་གི་རེད་པས་ལབ་ནི་པོ་ལོམ་པ་ལའི་ལ་རོ། འོ་དེ་སྐད་ཆ་དྲིས་གལ་ཆེན་པོ་རེད་ལབ་སེམས་ཀྱི་འདུག་རོ་ངེད་ཀྱི། ད་ཤོ་མ་ཞིག་ཡོད་མ་རེད། ཁྱོད་རང་ཡོད་ལས་ཀ་གཡུག་རེད་ལབ་ན་རོ། ཨ་ནི་ལམ་སང་ཅིག་ཨེ་ག་ས་འདི་འདི་མོན་བྱས་དཔེ་གལ་ཆེན་པོ་རེད། ད་ཨེ་ག་ས་འདི་རོ། ཨེ་ག་ས་འདི་འདི་མོན་བྱས། ཨ་ག་ས་དེ་བདེ་མོ་བྱེད། ཨ་ནི་ཨེ་ནི་མ་རེད་ད་ལས་ཀ་གཡུག་ཉི་མ་ཁ་ཤས་ཨོ་ད་ང་གུང་སེང་རེད་ཨེ་འདྲ་བསྡད་བསྡད་ཡི་རེད་ཨེ་འདྲ་བསྡད་ཅེས་ཡོད་མ་རེད། ཁ་ཤས་ལབ་ན་ཨོ་ཁེ་ད་ལས་ཀ་གཡུག་པ་བྱས་ཤི་རོ་ཡ། ཨ་ནི་མི་འགའ་ཤས་ཡ་མེད་དང་གི་ད་ཨོ་ད་ང་ལོ་ཟླ་བ་མང་པོ་ལས་ཀ་བྱས་ང་དཀའ་ལས་ཁག་སོང་འགྲོ་ལས་འཇོ་ཡ། ཤོག་གུ་འདི་སྐོར་ལ་རོ་འདི་འགྲོ་སྟངས་བརྗོད་རོ། གང་མགྱོགས་མགྱོགས་བྱས་ན་དཔེ་ཡག་པོ་ཡོད། ཁ་ཅིག་ཁོ་ཚོ་ལས་ཨ་ནི་ཡང་ན་བ་དེ་ཁྱོད་སླེབས་མ་སོང་ག་ག་ཅི་རེད་འགྲོ་འདུག་ཡ། ལས་ཀ་གཡུག་ནས་ག་ཙམ་པ་འགྲོ་སོང་ཨེ་འདྲ་ལབ་ཀྱི་ར། ད་སོ་སོ་འདི་ལ་དཔའ་བའི་བྱེད་ཀ་བྱེད་ན་དཔེར་ན་སྤོ་ལོ་འབུ་ལ་འགྲོ་ད་ཞུ་ར་མེད་རེད་ལ་མཚམས་བཞག་གི་ར། ཁོ་ཚོ་ད་ཁྱོད་རང་ཤོག་གུ་ཚང་མ་ཁྱེར་ཤོག་ལས་ཀ་གཡུག་རྒྱུ་ཤོག་གུ་ཚང་མ་ཁྱེར་ཤོག་ལབ་ཀྱི་ར། ཤོག་མ་ཞུ་ན་ཡག་ཤོས་རོ་མ་རེད། ཁྱོད་རང་གི་གླ་ཆ། 1200་ཡིན་ན་ཡང་སྒོར་མོ་ག་ཚོད་རག་གི་ཡོད་ན་ང་ཧ་གོ་མེད་ར། ཁ་ཤས་900 800་འགྲོ་རག་གི་རེད་ལབ་འདུག་ཨ་ནི་རེད་འདི་རག་པ་ན་ཡང་དཔེ་ཡག་པོ་རོ་ད། ཁོ་ཚོ་སོ། ཡིན་ནའི་གི་ད་ངས་ང་རང་གི་དེ་རིང་ག་རེ་ལབ་ཡིན་ལབ་ན་རོ། འདི་གལ་ཆེན་པོ་ད་རེད། ཡིན་ནའི་གི་ང་རང་གི་ཨེ་ག་ས་དེ་ལབ་ཡིན། དཔེར་ན་ཤོ་མ་ཞིག་མེད་བར་བཞིན་ན་རོ། ཨེ་ག་ས་དེ་རོ་ཡིན་གཅིག་མིན་གཅིག་བདེ་མོ་བྱེད་རོགས་བྱེད། དཔེར་ན་དང་པོ་རང་ལས་ཀ་བཞག་ཡིན་ན་རོ། ཁྱོད་ཤོ་མ་དེ་རིང་ཤོ་མ་ཞུ་ག་རྒྱུག་རོ། སྐད་ཆ་དྲི་ག་རྒྱུག་ད་ང་པོ་ལོམ་ལ་རྒྱུག་རོ། ད་ང་ཟླ་བ་ཡང་ཟླ་བ་གཅིག་གཉིས་བྱས་ན་ཤོ་མ་ཞིག་ཡོད་མ་རེད། ད་ཟླ་བ་ག་ཚོད་ན། ཁོ་ཚོས་ཀལ་ཀུ་ལེ་ཤན་བྱེད་ཀྱི་འདུག་ཟླ་བ་དྲུག་བདུན་ག་ཚོད་ཡིན་ན་ཧ་གོ་མ་སོང་རོ་ཡ། འདི་ཀལ་ཀུ་ལེ་ཤན་བྱེད་འདི་པ་ཡོད་ཤོ་མ་ཞིག་འདུག་ཨ་ནི་ཡང་དེ་དུས་ཟླ་བ་བརྒྱད་དགུ་བདུན་བརྒྱད་འདིར་ལས་ཀ་འགྲོ་བྱེད་ཡོད་ན་ཨ་པོ་ལོམ་ལ་སྐད་ཆ་ཞིག་དྲིས། ཟླ་བ་དྲུག་གི་ཡན་འདབ་བྱེད་ཡོད་ན་རོ། ཨ་ནི་པོ་ལོམ་ལ་སྐད་ཆ་ཞིག་དྲིས་རོ། ཨ་ནི་ཌི་ཀི་ལེར་ཕུལ་ཌི་ཀི་ལེར་བྱེད། ཕུལ་ཌི་ཀི་ལེར་1100་ནས་བྱེད་ཀྱི་ར། ད་སེམས་མིག་འགྲོ་ཌི་ཀི་ལེར་བྱེད་ཡོད་ན། ད་བྱེད་ཡོད་ན་མེད་ན་ག་རེ་ཡིན་ན་གི་རོ། ཌི་ཀི་ལེར་ཅིག་ཡོད་ཚད་ཅིག་བྱེད་ཀྱི་ར། ད་700 800 900་ཨ་ནི་ད་ག་རེ་ཡིན་ན་གི་ད་1000། ཨ་ནི་ཟླ་བ་དྲུག་བདུན་དྲུག་སོགས་ལས་ཀ་བྱེད་ཡིན་ན་རོ། ཨ་ནི་པོ་ལོམ་ལ་སྐད་ཆ་བྱེད། འདི་རྗེས་ལ་ཡི་ལས་ཀ་གཡུག་ཡིན་ན་ལ་ཡིན་ད་ངེད་ཀྱི་ཡང་བསམ་བློ་སྐད་ཆ་ཡག་པོ་ཉན། ལས་ཀ་གཡུག་རེ་བྱེད་ན་ལམ་སང་པོ་ལོམ་ལ་སྐད་ཆ་བྱེད་རོ། ད་ང་ཤོ་མ་བཞག་གི་ཡོད་ན། ཨ་ནི་ང་ལས་ཀ་དེ་གམ་མཚམས་བཞག་ལས་ཀ་དེ་ཕིཤ་དུ་པེ་ཀོན་ཊྲེག་དུ་ཐ་ཝའི། ཨ་ནི་ཨ་ག་དུ་ཐ་ཝའི་ད་ཚང་མ་སའིན་རྒྱག་རྒྱུ་ཚང་མ་ཁྱེར་ནས་འགྲོ། ཨ་ནི་ཕར་པོ་ལོམ་ལ་བསྟན་དགོས་རེད། ནེག་སི་ཌེ་ལ་ལས་ཀ་གཡུག་རུ་འགྲོ་རོ། ད་ལས་ཀ་གཡུག་བ་བྱས་ཤི་ད། ཉི་མ་ནེག་སི་ཌེ་དེ་རོ་ཡིན་གཅིག་མིན་གཅིག་པོ་ལོམ་ལ་རྒྱུག་ད་པོ་ལོམ་ལ་གི་ར་ཨོ་ཁེ་ཡུ་ཁྱོད་རང་གི་ད་ཤོ་མ་ཞོ་མ་རེད་ལ་ཤི་ན་རོ། ཁྱོད་རང་གི་ད་ཁྱོད་རང་ཚེ་གཅིག་ལས་ཀ་བྱེད་མི་འདུག་ད་ཁྱོད་རང་གི་ཐོབ་ཐང་ཡོད་མ་རེད་ལས་ཀ་བྱེད་ན། ཨིན་ཀེས་ལབ་པ་རེད་ཤི་ན་འདི་ཉིན་མོ་དེ་ཁོ་ན་ཨེ་ར་ས་འདི་མོ་བྱས་རེད་ལ་ཡིན་གི་ཁྱོད་རང་ཚོ་འུ་དེ་ཞུ་ཡ་ཡིན། ཁ་ཅིག་ན་མི་ཕལ་ཆེར་རོ་ཡིན་གཅིག་ད་ཁ་ཤས་ད་ཡིན་གཅིག་སྐད་ཡག་པོ་མགོ་ཚོས་ཀྱི་ཡོད་ཀྱི་མ་རེད། ཨ་ནི་སྐད་ཡག་པོ་མགོ་མ་ཚོས་ན་རོ་ད་སྐད་མགོ་ཚོས་མཁན་རོགས་པ་ཡིན་དེ་ཡོད་རོ། ཡིན་ན་མིན་ན། སོ་སོ་མགོ་མ་ཚོས་ན་སོ་སོ་གཅིག་པུ་རུ་ཡིན་བ་ཆ་ཤི་ད་མི་ཁ་ཤས་ཡང་གཅིག་པུ་ཡིན་སྲིད་ཀྱི་རེད། རོགས་པ་མེད་རྒྱུ་ཡིན་སྲིད་ཀྱི་རེད། ལམ་སང་ཅིག་ལ་ཀཱཕ་ལ་འགྲོ་ཡ་རེད། ཀཱཕ་ལ་ཡིན་གཅིག་མིན་གཅིག་འགྲོ་རོགས་གནང་ཚང་མ། ཚང་མ་ལ་ན་ཁ་ལོ་ད་ལས་ཀ་མཚམས་བཞག་གི་རོ། འོ་དེ་ཤོ་མ་ཞིག་མེད་རྒྱུ་དེ་ཚོ་ཀཱཕ་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཁ་ཅིག་ལ་ན་ཀཱཕ་ལ་འགྲོ་ན་རོ། དཔེར་ན་ཆ་བཞག་ན་ད་ཁྱོད་ཤོ་མ་ཞིག་ཡོད་མ་རེད། ཁག་པོ་ཞིག་མེད་ཆ་ལས་ཀ་མེད་ཁག་པོ་ཞིག་མེད་ད་ཀཱཕ་འགྲོ་ན་རོ། ཁྱོད་རང་འདི་ཉིན་མོ་ནས་ཁྱོད་རང་པེ་ཤ་གི་ཀའུན་བྱེད་འགོ་བཙུགས་ཡོད། ཁྱོད་རང་དེ་དུས་ཚོད་དེ་ཁོ་རང་ཀཱཕ་ལ་སྔོན་མ་སྔོན་མ་ང་ཚོ་ཡིན་ན་ཉི་མ་གཅིག་སྒོར་མོ་10་ནས་གཅིག་སྤྲད་ཀྱི་ཡོད་ལབ་ཀྱི་འདུག་ར། ཚེ་འགྲོ་ཞིག་འདུག་ཨ་ཡིན་དེ་འགྲོ། ད་དེང་སང་ཏིས་ཕར་ཡོད་ཀྱི་རེད། ད་སྒོར་མོ་10་12་ག་ཚོད་ལྷག་མེད་ར། དེ་རིང་འདི་མོ་བྱེད་ན་དེ་རིང་ནས་ཀའུན་བྱེད་ཀྱི་རེད་ད་ཀཱཕ། དཔེར་བཤད་ན་ཁྱེད་ཚོ་ཡིས་ད་ང་དེ་ཡ་མེད་རེད་ཀཱཕ། ད་ང་ལས་ཀ་བྱེད་ཡ་ང་ཏིས་ནས་ལས་ཀ་བྱེད་ཡ་ལས་ཞིག་འདུག་འོ་དེ་འགྲིག་གོ་མ་རེད་ཞུ་ཡ་ཡིན། ཁ་ཅིག་ལ་ན་རོ། ཁྱོད་རང་ལས་ཀ་ཡོད་མ་རེད། པེ་ཤ་ད་ཡག་པོ་ཡོད་སྲིད་ཀྱི་རེད། འདི་གི་པེ་ཤ་འདི་ཡང་སོ་སོ་ཡང་ད། སོ་སོ་པེ་ཤ་ད་སུ་གང་ཅི་ར་པེ་ཤ་བོའུ་ལ་ན་གི་ལ་ཡོད་མ་ར། ཏིས་ལས་ཀ་བྱེད་ནས་པེ་ཤ་ཨོ་སི་ད་རྒྱ་མི་རེད་ཟ་གང་ནས་ལས་ཀ་བྱེད་ཀྱི་ར་པེ་ཤ་ད་ཡག་པོ་རག་ཡོད་ར། ཡིན་ནི་འདི་ད་པེ་ཤ་དེ་འདྲ་འདི་གཞན་པ་འདི་ཡང་སོ་སོ་དགོས་མི་འདུག་བསམ་ན་སོ་སོ་འདོད་པ་ར། སུ་གང་ཅི་པེ་ཤ་དགོས་མེད་ཅི་དེ་ཡོད་མ་ད་ན་བ་དོ་ར་ཡ། ཡིན་ནི་གི་དགོས་ད་འདིར་ཁྱོད་རང་གི་སོ་སོ་ད་གལ་ཆེན་པོ་མཐོང་གི་ན་ངས་ནི་གལ་ཆེན་པོ་མཐོང་གི་འདུག་ར། ད་སོ་སོ། ད་མི་ཚང་མ་ལ་པེ་ཤ་མ་དགོས་ཡོད་མ་ར། སོ་སོ་ལས་ཀ་མཚམས་བཞག་རེད་ཡོང་ངོ་ཅིག་དགོས་ར། འོ་སོ་སོ་པེ་ཤ་ན་སྔོན་མ་བསགས་རྒྱུ་དེ་ཡང་རྫོགས་ཡ་ཅིག་ཡོད་ར། ཡང་བསགས་རྒྱུ་དེ་མིན་ས་ལས་ཀ་བྱེད་རྒྱུ་དེ་པེ་ཤ་ཅིག་ཡོད་ར། ཉི་མ་རེ་རེ་ནི་ག་ལེ་ག་ལེ་རྫོགས་འགྲོ་ར། ང་ཚོ་འཁྱམ་ཡ་མ་འཁྱམ་ཕྱིན་རྫོགས་འགྲོ་ར། བྱས་ཙང་ཨ་ནི་དེ་ཉིན་མོ་འདི་ད་ནེག་སི་འགྲོ་ར། པོ་ལོམ་ལ་འགྲོ་འདི་ཁོ་ཚོ་ཡི་ཤོ་མ་ཞིག་ཡོད་མ་རེད་ལགས་ཞེ་ན་ཁྱོད་རང་ལ་ཨ་ནི་ཐོབ་ཐང་འདི་ཡོད་མ་ལ་ན་མི་ས་ཀཱཕ་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། ཀཱཕ་ལ་ཕེབས་ན་རོ། ཨ་ནི་མེད་ན་ཀཱཕ་ལ་ཕེབས་ན་འགྲིག་གོ་རེད། ཨ་ནི་མེད་ན་ཨིན་ཊར་ནེཊ་ནང་ལ་ཨེབ་ལའི་བྱེད་ཀཱཕ་ག་ཅིག་ཡོད་ཨ། ད་ཁྱོད་རང་ཤོར་མེད་ན་ཀཱཕ་ལ་ཌའི་རེཀ་རྒྱུག་འདུག་ཨ། ཨིན་ཊར་ནེཊ་ནང་སྤྱིར་བཏང་གི་དེང་སང་ཨེབ་ལའི་ཀཱཕ་གི་ནམ་བར་ཡོད་རེད་བ། ཨེ་ག་ས་ནམ་བར་ཡོད་རེད་བ། ཌའི་རེཀ་པིན་ནམ་བར་ཚང་མ་ཡོད་ར་སོ་སོ་ལ། ཌའི་རེཀ་ཨིན་ཊར་ནེཊ་ལ་ཀཱཕ་འདི་མོ་བྱེད་ཡོད་རེད་འདུག་ཨ། སོ་སོ་ཤེས་ངེས་བྱས་ན། ཤེས་ངེས་མེད་ཉོས་བྱས་ན་དོགས་པ་ཟ་གི་ཡོད་ན་ཌའི་རེཀ་ཀཱཕ་ལ་ཕེབས་རོགས་བྱེད་ཞུ་ཡིན། ཀཱཕ་ལ་འགྲོ་གི་རེད་བ། ཨ་ནི་འོ་འདི་ཉིན་མོ་ནི་ཁྱོད་རང་ཨེ་ག་ས་འདི་འགོ་བཙུགས་ཡས་ཨེ་ཀའུན་བྱས་འགོ་བཙུགས་རེད། འོ་ཙི་ཙ། ད་ཁྱོད་རང་འདི་མོ་མ་བྱས་བྱས་ཤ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 ་ད་ཁྱོད་ཟླ་བ་གསུམ་གཉིས་གསུམ་ད་ཡ་མེད་བཏང་ད། ད་ཁྱོད་ལས་ཀ་ཞུ་བྱེད་རེད་ད་ཐང་ཆད་ར་ཟླ་མ་གཉིས་གསུམ་ལ་ཡ་མེད་བཏང་། འདིའི་རྗེས་ལ་རོ། དེ་ཁྱོད་བདེ་མོ་བྱེད་ཀྱི་རེད་བ། ཟླ་བ་གསུམ་ཚང་མ་པེ་ཤ་ཚང་མ་པེག་དེར་ཁྱོད་རང་ད་ཨའུ་ཆ་ཟེར་ད་ཡོད་མ་རེད། ཁྱོད་རང་རག་གི་མ་རག་ཅག་ག་ཅི་ལབ་ན་ཁྱོད་བདེ་མོ་བྱེད་ཡོད་མ་རེད། འོ་ཙི་སུ་སུ་ཕ་ལ་གཞུང་ལ་ང་ག་རེ་ང་ཕོགས་དགོས་ཡོད་ལབ་ནས་མ་ཞུས་ན་ར་གཞུང་གིས་ཁྱོད་རང་གཉའ་ཁྱོད་ལས་ཀ་བྱེད་མི་འདུག་ཕོགས་གཉའ་ལ་སྤྲད་ཀྱི་མ་རེད་བ། འོ་ཙི་སོ་འོ་བྱས་ནས་ང་ཚོ་གསར་པ་སླེབས་ཙམ་པ་ལ་ང་ཚོ་ཀབ་ལ་ག་ཅི་ནས་ཁ་ཐུག་འགྲོ་ག་ཅི་ནས་འགྲོ་དགོས་ལབ་ན་ང་ཚོ་བདེ་མོ་བྱེད་དགོས་རེད་བ། འོ་ཙི་གི་ཨོ་ང་ཀབ་ལ་ང་ཚོ་སྐུ་མཁྱེན་རོགས་རམ་གནང་རོགས་བྱེད་ལབ་ཡས་ཅོ་ཡ། འོ་བྱས་ནས་རེད་འོ་དེ་ཞུ་ཡ་ཡིན། འོ་དེ་གལ་ཆེ་ཤོས་དེ་རེད་ད། ཨ་ནི་མི་ཕལ་ཆེར་སྙིང་རྗེ་ཧ་གོ་གི་མི་འདུག་བ། ཧ་མ་གོ་དེ་ཚོ་ལ་འོ་དེ་ཞུ་ཡ་ཡིན། ཧ་གོ་མཁན་དེ་ཚོ་ད་ཡག་པོ་རེད། སོ་སོ་ཧ་གོ་གི་རེད་བ། ཧ་མ་གོ་མཁན་དེ་ཚོ་ལ་ཨ་ནི་ཀབ་དེ་ཡིན་གཅིག་མིན་གཅིག་བདེ་མོ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ཁ་ཅིག་ན་ན་ནེག་སི་ཌེ་དེ་ལ་ད་པོ་ལོམ་ལ་འགྲོ། ཨ་ནི་མ་འགྲིག་ཨ་ནི་ཀབ་དེ་ཞུ་ཡ་གལ་ཆེན་པོ་ཞུ་རེད་ཞུ་ཡ་ཡིན་ར། ཨ་ནི་དེ་ཙང་ཨ་ནི་སོ་སོ་ཏིས་སེམས་ཁྲལ་ཉུང་འདུག་ད་ཁྱོད་ལས་ཀ་ཨོ་ཙི་བྱེད་སྙིང་རྗེ་ད་ཐང་འདྲ་བྱེད་ག་རེ་ཡིན་ན་གི་ར་པོ་རོབ་ལེམ། ཨ་ནི་ཨེཊ་ལིསཊ་གཞུང་གི་རོགས་རམ་ཅིག་ད་རག་བསྡད་ཀྱི་ར། འོ་ཙི་སོ། ཨ་ནི་ཚང་མ་ལ་ནི་འདི་བི་ཌི་ཡོ་འདི་ཨ་ནི་ཕན་ཐོགས་ཀྱི་རེ་བ་ཡོད། ཨ་ནི་དེ་ནི་བི་ཌི་ཡོ་དེ་ཙམ་དེ་གམ་ཅིག་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་ཚེ་རིང་། ཨ་ནི་ཚང་མ་ལྕགས་པོ་བྱེད།